ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་མཚན་མོ་བདེ་ལེགས། རེས་གཟའ་པ་སངས་ཀྱི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ད་ལྟ་འགོ་འཛུགས་ཞུ་གི་ཡིན། འདས་པའི་ཉིན་གྲངས་10་ཙམ་གྱི་རིང་གླིང་ཆེན་ཨ་ཧྥེ་རི་ཁའི་བྱང་རྩེར་གླིང་ཆེན་ཨེ་ཤེ་ཡ་དང་ཡང་ས་འབྲེལ་ཡོད་པའི་ཨ་རབ་ཡུལ་གྲུའི་ནང་གི་ཤུགས་རྐྱེན་ལྡན་པའི་རྒྱལ་ཁབ་ཨི་ཇིབ་ནང་མི་མང་ཁྲི་ཚོ་མང་པོས་ཉིན་བསྟུད་མར་ཡུལ་དེར་ལོ་ངོ་30་ཙམ་རིང་དབང་སྒྱུར་བྱེད་མཁན་སྲིད་འཛིན་ཧུ་སི་ནི་མུ་བྷ་རག་གི་དབང་སྒྱུར་མཇུག་སྒྲིལ་དགོས་པའི་དགོས་འདུན་གྱི་ཞི་བའི་ལས་འགུལ་རྒྱ་ཆེ་སྤེལ་དང་སྤེལ་མུས་སར། གཟའ་འཁོར་འདིའི་ནང་མུ་བྷ་རག་ལ་རྒྱབ་སྐྱོར་བྱེད་མཁན་དང་ངོ་རྒོལ་བྱེད་མཁན་བར་འཁྲུག་འཛིང་བྱུང་བ་སོགས་ཀྱི་གནས་ཚུལ་ཁག་ཅིག་གཤམ་ལ་བཅར་འདྲི་ཞུ་གི་ཡིན། འདས་པའི་ཉིན་གྲངས་10འི་རིང་ཨི་ཇིབ་ཀྱི་རྒྱལ་ས་ཁའི་རོ་གཙོ་བོར་བྱས་ཏེ་ཡུལ་དེའི་གྲོང་ཁྱེར་གཞན་དུའང་མི་མང་ཁྲི་ཚོས་ཕྱིར་ཐོན་ཏེ་གོམ་བགྲོད་དང་ངོ་རྒོལ་རྔམ་སྟོན། བཀའ་བརྩི་དང་ལེན་ཞུ་འདོད་མེད་པའི་རྣམ་པ་སྟོན་པའི་ཞི་བའི་ལས་འགུལ་སོགས་ཀྱིས་ཞི་བའི་ལས་འགུལ་རྒྱ་ཆེ་200་བསྟུད་མར་བརྩམས་ཏེ། རྒྱལ་ཁབ་དེར་འདས་པའི་ལོ་30་ཙམ་གྱི་རིང་དབང་སྒྱུར་བྱེད་མཁན་སྲིད་འཛིན་ཧུ་སི་ནི་མུ་བྷ་རག་གི་དབང་སྒྱུར་མཇུག་སྒྲིལ་དགོས་པའི་དགོས་འདུན་འགྱུར་མེད་བཏོན་ཡོད་པ་དང་། གཟའ་འཁོར་འདིའི་རེས་གཟའ་མིག་དམར་གྱི་མཚན་མོ་ཕྱི་པོར་སྲིད་འཛིན་མུ་བྷ་རག་གིས་འབྱུང་འགྱུར་ཕྱི་ཟླ་9་པའི་འོས་བསྡུ་ནས་ཁོ་པའི་སྲིད་དུས་མཇུག་སྒྲིལ་རྒྱུ་ཡིན་པ་བརྗོད་ཡོད། تحقيق الانتقال السلمي للسلطة في أجواء འོན་ཀྱང་མི་མང་གི་ངོ་རྒོལ་མཇུག་མ་སྒྲིལ་བ་དང་། རེས་གཟའ་ལྷག་པའི་ཉིན་ཨི་ཇིབ་ཀྱི་རྒྱལ་ས་ཁའི་རོ་རུ་མུ་བྷ་རག་ལ་རྒྱབ་སྐྱོར་བྱེད་མཁན་དང་ངོ་རྒོལ་བྱེད་མཁན་བར་འཁྲུག་འཛིང་བྱུང་ཞིང་། མུ་བྷ་རག་ལ་རྒྱབ་སྐྱོར་བྱེད་མཁན་ཚོས་ངོ་རྒོལ་ལ་ཞུགས་པའི་མི་མང་ཐོག་རྡོ་སྣུམ་གྱི་འབར་མདེལ་དང་དབྱུག་པ་སོགས་འཕངས་པ་དང་། རྟ་དང་རྔ་མོང་བཞོན་ཏེ་དྲག་རྒོལ་བྱས། ངོ་རྒོལ་བ་ཚོས་མི་དེ་ཚོ་དཀྱུས་ཆད་སྤེལ་བའི་ཉེན་རྟོག་པ་ཡིན་པ་བརྗོད་བཞིན་ཕར་རྡོག་རྫིས་གཞུས་ཡོད་པ་སོགས་ཀྱི་འཁྲུག་འཛིང་བྱུང་སྟེ། མི་གྲངས་སྟོང་ཕྲག་ལ་རྨས་སྐྱོན་དང་བཅུ་ཕྲག་རྐྱེན་འདས་སོང་ཡོད་འདུག་ཐད་ཀར་དཔུང་དམག་དང་མཚོན་ལྡན་ལྕགས་ཁྲབ་འཁོར་ལོ་འགྲེམས་པ་རྣམས་ཀྱིས་དྲག་ཟིང་དེ་ཚོ་བྱུང་སྐབས་བར་དུ་མ་འཛུལ་བར་རང་དགར་གནས་ཀྱང་། རེས་གཟའ་ཕུར་བུའི་མཚན་མོར་དམག་མིས་ལྕགས་ཁྲབ་འཁོར་ལོའི་མེ་མཚོན་འཕང་བའི་སྐད་སྒྲ་ཐོས་རྒྱུ་བྱུང་འདུག་མེ་མཚོན་དེ་ལྟར་འཕང་བ་དམིགས་བསལ་ཕན་ཡོད་པ་ཡིན་པའམ། ཡང་ན་འཁྲུག་འཛིང་བྱེད་བཞིན་པའི་སྲིད་འཛིན་མུ་བྷ་རག་ལ་རྒྱབ་སྐྱོར་དང་ངོ་རྒོལ་བྱེད་མཁན་མི་མང་ཁ་གཏོར་བར་དམིགས་པའི་ཐབས་ཇུས་ཡིན་མིན་འཕྲལ་དུ་ཤེས་རྟོགས་བྱུང་མེད་པ་རེད། རེས་གཟའ་ཕུར་བུའི་མཚན་མོ་ནས་ཨི་ཇིབ་ཏུ་དྲག་ཟིང་གི་གནས་སྟངས་ཛ་དྲག་ཏུ་ཕྱིན་ཡོད་འདུག་ཨི་ཇིབ་ཀྱི་ཞི་བའི་ངོ་རྒོལ་ལས་འགུལ་ནང་དྲག་ཟིང་གི་དོན་རྐྱེན་ཇེ་ཆེར་འགྲོ་བ་དང་། གསར་འགོད་ལས་རིགས་ལ་སོགས་པར་དྲག་རྒོལ་ཇེ་ཆེར་ཕྱིན་ཏེ། ཛ་དྲག་གི་གནས་སྟངས་ཨི་ཇིབ་ནང་ཇེ་ཆེར་སོང་སྐབས། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་སྐུ་ཞབས་བན་ཀི་མུན་དང་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་སོགས་ཀྱིས་སྲིད་འཛིན་ཧོ་སི་ནི་མུ་བྷ་རག་ལ་སྲིད་དབང་འཕོ་འགྱུར་འཕྲལ་མ་ཉིད་འགོ་བརྩམ་དགོས་པ་བརྗོད་ཀྱང་། རེས་གཟའ་ཕུར་བུའི་ཉིན་སྲིད་འཛིན་མུ་བྷ་རག་གིས་རང་ཉིད་ལས་གནས་ནས་རྩ་དགོངས་ཞུ་འདོད་ཡོད་ཀྱང་། འཕྲལ་མ་ཉིད་དེ་ལྟར་བྱས་ན་ཨི་ཇིབ་ནང་རྙོག་དྲའི་འུར་ཟིང་རྒྱག་ཉེན་ཡོད་པ་བརྗོད་ཡོད་པ་རེད། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་དཔལ་རྒྱལ་བ་ཀརྨ་པ་མཆོག་ལ་ཉེས་འཛུགས་ཀྱི་གནས་ཚུལ་བཀོད་པའི་ཐོག་རྒྱ་གར་ནང་གི་བོད་མི་དང་ནང་པ་ཚོས་ཧ་ཅང་བློ་ཕམ་ཆེན་པོས་ཉེས་འཛུགས་དེ་རིགས་ལ་ངོས་ལེན་མེད་པའི་ལས་འགུལ་རྒྱ་ཆེ་སྤེལ་འདུག་ཞིབ་ཕྲ་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཉེ་ཆར་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ལ་ཕྱག་དངུལ་བདག་ཉར་དང་འབྲེལ་བའི་ཐོག་རྒྱའི་སོ་པ་ཡིན་ལུགས་ཀྱི་ཉེས་འཛུགས་ཀྱི་གནས་ཚུལ་ཐོན་པའི་ཐོག་བློ་ཕམ་དང་དེ་འདྲའི་ཉེས་འཛུགས་ལ་ངོས་ལེན་ཡེ་ནས་མེད་པའི་རྣམ་འགྱུར་སྟོན་ཆེད་དུ། འདས་པའི་གཟའ་ལྷག་པའི་ཉིན་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་སེར་སྐྱ་མི་མང་སྟོང་ཚོ་གཅིག་ཙམ་གྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས། དེང་སྐབས་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་བཞུགས་གནས་དཔལ་ལྡན་སྟོད་རྒྱུད་ར་མོ་ཆེ་བར། ཆོས་འཁོར་གོམ་བགྲོད་ཀྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཡོད་པ་རེད། ཡང་ད་རེས་ཀྱི་གདུང་སེམས་མཉམ་སྐྱེད་མཚོན་པའི་ཆོས་འཁོར་གོམ་བགྲོད་དེའི་ནང་ཞུགས་མཁན་ནི་རྒྱ་གར་རྒྱལ་ཡོངས་ནས་སླེབས་ཡོད་ཅེས་གོམ་བགྲོད་པ་བསོད་ནམས་རྡོ་རྗེ་ལགས་ཀྱིས་ཕྱི་རྒྱལ་གསར་འགོད་པར་བརྗོད་འདུག། Many of the Tibetan Buddhists and also the དེ་རིང་ཁྱེད་རང་གིས་ག་རེ་མཐོང་བཞིན་པ་འདི་ནི་ཆོས་ཕྱོགས་ཀྱི་གོམ་བགྲོད་ཞིག་རེད། འདིའི་ནང་བོད་མི་དང་དེ་བཞིན་རྒྱ་གར་རྒྱལ་ཡོངས་ནས་ནང་པའི་རྗེས་འབྲང་བ་མང་པོ་ཞིག་ཞུགས་ཀྱི་ཡོད། ཡང་ཆོས་འཁོར་དེའི་ནང་ཞུགས་མཁན་མང་པོ་ཞིག་གིས་ཁོང་ཚོ་དེར་ཀརྨ་པ་རིན་པོ་ཆེ་མཆོག་ལ་ཡིད་ཆེས་དད་པ་བརྟན་པོ་ཡོད་པ་སྟོན་ཆེད་དུ་ཡོང་བ་ཡིན་ཞེས་བརྗོད་འདུག། ཁོང་ཚོའི་གྲས་ནས་བསྟན་འཛིན་བརྩོན་འགྲུས་ལགས་ཀྱིས། ཨ་ནི་ང་ཚོ་དེ་རིང་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ང་རང་ཚོས་ཨ་ནི་སེམས་གཏིང་ནས་དད་པ་དང་ཨ་ནི་ཡིད་ཆེས་ཀྱི་ངོས་ནས་རྒྱལ་དབང་ཀརྨ་པ་ཨ་ནི་རྒྱ་གར་གྱིས་སྐྱོན་བརྗོད་བྱས་པ་ནང་བཞིན་རྒྱ་མི་སོ་པ་མ་རེད་ཟེར་བྱས་ང་རང་ཚོས་དད་པ་དམ་ཚིག་གི་ངོས་ནས་འདི་ཞུ་གི་ཡོད། བྱས་ཙང་རྒྱ་གར་གྱིས་ད་ལྟ་སྐྱོན་བརྗོད་བྱས་པ་འདི་ང་ཚོས་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མེད། དེ་ལ་ཡང་ང་ཚོས་ཡིད་ཆེས་མེད་ཟེར་བྱས་འདི་ཞུ་ཡ་ཆེད་དུ་ང་ཚོ་ཆོས་འཁོར་འགྲོ་གི་ཡོད། དེ་དང་ཕྱོགས་མཚུངས་གོམ་བགྲོད་དེའི་ནང་མཉམ་ཞུགས་གནང་མཁན་བཙུན་མ་སྒྲོལ་མ་ལགས་ཀྱིས་ཕྱི་རྒྱལ་གསར་འགོད་པར་བརྗོད་ཡག་ལ། We participated in this rally. ང་ཚོ་གོམ་བགྲོད་འདིའི་ནང་མཉམ་ཞུགས་བྱེད་ཡག་དེ་ནི་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ཉེས་མེད་ཡིན་པ་ར་སྤྲོད་བྱེད་རྒྱུའི་ཆེད་དུ་ཡིན། ཁོང་ལ་རྒྱ་ནག་དང་འབྲེལ་བ་ཡོད་པ་བཤད་པ་འདི་ཚོ་ནི་བདེན་པ་མ་རེད། ང་ཚོས་ཁོང་ལ་ཡིད་ཆེས་100%བྱེད་ཀྱི་ཡོད། ཁོང་གི་ཕྱག་དངུལ་དེ་ཚོ་ཚང་མ་ཞལ་འདེབས་ལས་བྱུང་བ་རེད། Comes from donation. ཡང་གནས་ཚུལ་ཐོན་པའི་ནང་རྒྱ་གར་གྱི་འབྲས་ལྗོངས་ས་ཁུལ་ནས་མི་མང་400་བརྒལ་བ་ཞིག་རྒྱལ་ས་ལྡི་ལི་གསར་པར་ཆེད་བསྐྱོད་ཀྱིས་དེར་སྔོན་དུ་འབྱོར་བའི་མི་མང་དང་མཉམ་དུ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་རྒྱལ་བ་ཀརྨ་པ་རིན་པོ་ཆེ་ལ་གཞི་མེད་ཉེས་འཛུགས་ཀྱི་གནས་ཚུལ་བཀོད་པ་དེ་ཚོ་ལ་ངོ་རྒོལ་བྱེད་ཀྱི་ཡོད་འདུག། བོད་མིའི་ལོ་ངོ་བརྒྱ་ཕྲག་གི་ལོ་རྒྱུས་ཅན་གྱི་བཤད་གྲྭ་ཆེན་པོ་སེ་འབྲས་དགའ་གསུམ་གྱི་རྗེས་ལ་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་གདན་ས་ཆེན་པོ་དགའ་ལྡན་དང་འབྲས་སྤུངས་སུ་གཟའ་འཁོར་འདིའི་ནང་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གནས་གཟིགས་དང་བཀའ་སློབ། དེ་བཞིན་ཆོས་འབྲེལ་བཀའ་དྲིན་སྩལ་གནང་བ་དང་། དུས་མཚུངས་བྱེས་ཀྱི་གདན་ས་ཆེན་པོ་དེ་ཉིད་ཆགས་ཡུལ་བོད་མིའི་བཙན་བྱོལ་གཞིས་ཆགས་མོན་གྷོ་འདོད་རྒུ་གླིང་གི་མི་མང་ཚོས་བཙན་བྱོལ་བོད་གཞུང་གི་བཀའ་ཤག་12་པ་དང་13་པའི་དབུ་ཁྲིད་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་འདུག། དེང་སྐབས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སུ་བོད་མིའི་བཙན་བྱོལ་གཞིས་ཆགས་རྙིང་ཤོས་གྲས་མོན་གྷོ་རུ་ཆིབས་བསྒྱུར་གནང་ཡོད་པ་དང་། གཟའ་འཁོར་འདིའི་ཕྱི་ཚེས་1་ཉིན་མོན་གྷོ་འདོད་རྒུ་གླིང་བོད་མིའི་བཙན་བྱོལ་གཞིས་ཆགས་དེར་ཡོད་པའི་བྱེས་ཀྱི་གདན་ས་ཆེན་པོ་དགའ་ལྡན་གྱི་བྱང་རྩེ་གྲྭ་ཚང་དུ་མོན་གྷོ་གཞིས་ཆགས་སེར་སྐྱ་མི་མང་གི་ལས་བསྡོམས་ཚོགས་མགོན་ལ་ཆིབས་བསྒྱུར་གནང་སྐབས། བླང་དོར་བཀའ་སློབ་བཀའ་དྲིན་སྩལ་བའི་ནང་། བོད་མི་ཚོ་ལོ་རྒྱུས་ནང་ཆག་འཇིག་གི་གནས་སྟངས་སུ་སླེབས་པའི་དུས་འདི་འདྲར་རང་མགོ་ཐོན་པ་དང་རྣམ་དབྱེ་བྱེད་རྒྱུ་ནི་མི་རིགས་ཀྱི་གསོན་དང་འཆི། འཚོ་དང་མི་འཚོ་ལ་ཤུགས་རྐྱེན་ཆེ་བའི་ཀུན་སྤྱོད་ཞིག་ཡིན་པའི་སྐུལ་ལྕག་གནང་འདུག། བོད་ཆག་འཇིག་གི་མཚམས་ལ་སླེབས་བསྡད་ཡོད་རེད། ང་ཚོ་སོ་སོ་གཅིག་པོ་སྡོད་སའི་ཁང་པར་བཤད། ཨེ་ནི་མིང་རུ་ཏོག་ཙམ་ཁྱི་ད་འགྲིག་བསྡད་ཡོད་བསམ་བསྡད་ན་ནོར་བ་རེད་ད། ང་ཚོ་ཆོས་རྒྱལ་བཀའ་དྲིན་ཅན་ཚོའི་རྗེས་འབྲང་གི་ད་མི་རབས་འདི་གསོན་དང་ཤི། འཚོ་དང་མི་འཚོའི་མཚམས་ལ་ཡར་སླེབས་བསྡད་པ་ཞིག་རེད་མ་གཏོགས་ལས་སླ་པོ་མ་རེད་ད། ང་ཡི་རྒས་ཡོང་གི་ཡོད་རེད། ས་འདི་འདྲ་ཡིན་དུས་ཚང་མས་སྐྱ་སེར་དབྱེ་བ་མེད་པ་ཚང་མ་ལོག་གི་རིག་པ་བསྒྲིམས་ནས་ཤུགས་རྒྱག་པའི་དུས་ཚོད་རེད་མ་གཏོགས་ད་འགྲིག་བསྡད་ཡོད་བསམ་པའི་བཟོ་འདྲ་ང་ནི་མི་ཚེ་འཁྱོལ་སོང་སྐྱིད་ཐག་ཆོད་ཡོད་བསམ་བསྡད་དེ་ནི་ནོར་བ་རེད་ད། ཤེས་སོང་ང་། ད་ཡིན་བཀྲ་ཤིས་བདེ་ལེགས། སེར་སྐྱ་མི་མང་ཁྲི་གཅིག་ལྷག་གི་འདུ་འཛོམས་དེར་ཐོག་མར་ལྷོ་སྤྱི་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་འཚམས་ཞུ་དང་། མོན་གྷོ་འདོད་རྒུ་གླིང་གི་གཞིས་ཆགས་འགན་འཛིན་དཔལ་ལྡན་དོན་གྲུབ་ལགས་ཀྱིས་ལས་བསྡོམས་སྙན་སེང་ཞུས་ཡོད་པ་དང་། དེ་སྐབས་མོན་གྷོར་མི་མང་གིས་བཙན་བྱོལ་བོད་གཞུང་གི་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཤིག་ཕུལ་བ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིན་པོ་ཆེར་བསྩལ་གནང་འདུག། སྐབས་དེར་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་བཤད་ནང་། འདས་པའི་ལོ་ཤས་ནང་དོལ་རྒྱལ་གྱིས་རྐྱེན་པས་བོད་མིའི་ལོ་རྒྱུས་ཐོག་གི་གདན་ས་ཆེན་པོ་དེ་དག་ཏུ་ཆོས་དང་ཟང་ཟིང་གི་འབྲེལ་མཚམས་གསལ་པོ་ཞིག་མེད་པའི་དབང་གིས་སྤྱི་ཚོགས་ནང་དཀའ་ངལ་བྱུང་བར་ལས་སྣེ་ཡོངས་ཀྱིས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་གདོང་ལེན་གནང་སྟེ། གདན་ས་ཆེན་པོ་དེ་དག་ད་ཆ་དོལ་རྒྱལ་དང་འབྲེལ་བ་མེད་པར་གཙང་མ་ཞིག་ཆགས་པ་མ་ཟད། ༸གོང་ས་མཆོག་ཆོས་འབྲེལ་བསྩལ་གནང་སྐབས་ཐུགས་དགྱེས་པོའི་ཐོག་ནས་བསྐྱང་རྒྱུའི་གནས་སྟངས་བསྐྲུན་པ་ནི་གྲུབ་འབྲས་བཟང་པོར་ངོས་འཛིན་གནང་བ་གསུངས་པ་དང་། ཆབས་ཅིག་རྒྱུན་སྐྱོང་ཡོང་བའི་ཐུགས་རེ་གནང་གི་ཡོད་པ་གསུངས་འདུག། གཙོ་ཆེར་༸གོང་ས་༸སྐྱབས་མགོན་ཆེན་པོའི་བླ་ན་མེད་པའི་དབུ་ཁྲིད་ལམ་སྟོན་དང་། འདུ་འཛོམས་དེར་སྐུ་མགྲོན་དུ་སོག་པོའི་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་དང་རྒྱ་གར་གྱི་མངའ་སྡེའི་བློན་ཆེན་དང་གྲོས་ཚོགས་མི་སྣ་སོགས་ཕེབས་ཡོད་པ་རེད། ಮುಂಡಗೋಡದ ಈ ಕ್ಯಾಂಪ್‌ನಲ್ಲಿ ನಾವೆಲ್ಲರೂ གཟའ་འཁོར་འདིའི་ནང་༸གོང་ས་མཆོག་གིས་བྱེས་ཀྱི་འབྲས་སྤུངས་དང་དགའ་ལྡན་ཆགས་ཡུལ་མོན་གྷོ་དུ་ཆོས་འབྲེལ་ཉིན་གྲངས་དྲུག་ཙམ་རིང་བཀའ་དྲིན་སྩལ་གནང་བའི་རིང་། བསྟན་པ་དང་བཤད་སྒྲུབ་གཉིས་ཀྱི་འཛིན་སྐྱོང་སྤེལ་གསུམ་གནང་མཁན་དང་དགོན་པར་གཏན་འཇགས་བཞུགས་ཏེ་དཔེ་ཁྲིད་ཧུར་ཐག་གནང་མཁན་བཀའ་དྲིན་ཅན་གྱི་བཤེས་གཉེན་དམ་པ་རྣམས་སོགས་པའི་མཁན་བླ་འདུས་མང་ལ་བསྔགས་བརྗོད་དང་འབྲེལ། བཤད་གྲྭ་ཆེན་པོ་དེར་ཕྱིའི་མཐུན་རྐྱེན་ཡག་ཏུ་ཕྱིན་ཡོད་ཀྱང་ནང་གི་རྣམ་གཡེང་ཕྲན་བུ་མང་དུ་ཕྱིན་ཡོད་པར་སེམས་པའི་ཐུགས་འཚབ་ཀྱི་བཀའ་སློབ་ཞིག་ཀྱང་གནང་འདུག། ད་ཕྱིའི་མཐུན་རྐྱེན་ཡག་རུ་ཡག་འགྲོ་གི་ཡོད་རེད། ཡིན་ནའི་ཡང་ཅིག་ནང་གི་ཅིག་རྣམ་གཡེང་དེ་ཏོག་ཙམ་མང་རུ་འགྲོ་གི་ཡོད་པ་དེ་འདྲ་ཞིག་གོ་བསྡད་ཡག་འདུག་ག། སྡོད་ས་དགོན་པའི་ནང་བསྡད་པ་ཡིན་ནའི་ཡང་ཅིག་སེམས་གཞན་དུ་ཕེབས་རྣམ་གཡེང་གི་གཞན་དབང་ནང་འགྲོ་བསྡད་ཡག་དེ་འདྲའི་ད་ཁོ་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཅིག་སློབ་གཉེར་ལ་ཡ་འཐུས་རུ་ཤོར་བ་ཡིན་ན། ད་དེ་འགངས་ཆེན་པོ་ཞིག་རེད། ཕྱི་ཚེས་2་དང་3་། དེ་བཞིན་བཞིར་འབྲས་སྤུངས་ཀྱི་གྲྭ་ཚང་སྒོ་མང་དང་བློ་གསལ་གླིང་དུ་གནས་གཟིགས་དང་ཆོས་འབྲེལ་མ་ཟད་གཞུང་བཀའ་པོད་ལྔའི་སློབ་གཉེར་ལ་ཞུགས་པའི་དགེ་འདུན་པ་དང་བཙུན་མའི་རྟགས་གསལ་ལ་གཟིགས་ཞིབ་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་མོན་གྷོ་ལ་ཆིབས་བསྒྱུར་འདིའི་སྐབས་བོད་མིའི་གཞིས་ཆགས་ཀྱི་ཉེ་འགྲམ་ཞིག་ཏུ་བཟོ་ལས་སྦྱོང་བརྡར་བསྟི་གནས་ཁང་ཞིག་ཀྱང་དབུ་འབྱེད་གནང་འདུག། Indeed, I am very, very happy. Our aim or goal somehow now materialize. བོད་མིའི་གཞིས་ཆགས་ཆེ་གྲས་ཡོད་སའི་ཁུལ་དེའི་ཡུལ་མིའི་ཕྱིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རོགས་དངུལ་ས་ཡ་1་གསོལ་རས་བསྩལ་ནས་གསར་རྒྱག་གནང་བའི་བཟོ་ལས་སྦྱོང་བརྡར་བསྟི་གནས་འདིའི་དབུ་འབྱེད་མཛད་སྒོར་རྒྱ་གར་གྱི་མཛད་གཙོ་ཁག་ཡང་ཕེབས་ཡོད་པ་དང་། ལས་གཞི་དངོས་སུ་གྲུབ་ཐུབ་པ་བྱུང་བར་༸གོང་ས་མཆོག་གིས་ཐུགས་དགྱེས་ཚོར་ཆེན་པོས་སློབ་གྲྭའི་སློབ་ཕྲུག་200་ཙམ་ཡོད་པར་ཉིན་གཅིག་གླིང་ག་གཏོང་ཆེད་ཧིན་སྒོར་ཁྲི་1་ཀྱང་གསོལ་རས་བསྩལ་བས་ཕྲུ་གུ་རྣམས་དགའ་བདེའི་དཔལ་ལ་རོལ་ཡོད་འདུག། ད་རིང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་མཇུག་སྒྲིལ་མ་ཞུས་གོང་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། ཨ་རབ་ཀྱི་རྒྱལ་ཁབ་ཡེ་མེན་དུ་ཐུ་ནི་ཤི་ཡ་དང་ཨི་ཇིབ་ཏུ་མི་མང་གི་གྱེན་ལངས་བྱུང་བ་དག་ལས་ཤུགས་རྐྱེན་བྱུང་བར། ཡེ་མེན་གྱི་རྒྱལ་ས་སི་ནཱ་དང་དེ་བཞིན་གྲོང་ཁྱེར་གཞན་ཁག་ཏུ་རེས་གཟའ་ཕུར་བུའི་ཉིན་མི་མང་སྟོང་ཚོས་ཕྱིར་ཐོན་ནས་མུ་མཐུད་ངོ་རྒོལ་རྔམ་སྟོན་བྱས་ཡོད་འདུག། འདས་པའི་གཟའ་འཁོར་འགའ་ཤས་རིང་ཡེ་མེན་དུའང་ཡུལ་དེར་ལོ་ངོ་30་ཙམ་རིང་དབང་སྒྱུར་བྱེད་མཁན་སྲིད་འཛིན་ཨ་ལི་ཨབ་དུ་ལ་སེ་ལེ་ཕྱིར་འབུད་དགོས་པ་མི་མང་གིས་དགོས་འདུན་བཏོན་ཏེ་ངོ་རྒོལ་རིམ་པ་བྱུང་ཁར། རེས་གཟའ་ལྷག་པའི་ཉིན་སེ་ལ་ཡིས་2013་ལོར་དབང་ཆ་རྩིས་སྤྲོད་བྱ་རྒྱུའི་འཆར་གཞི་ཡོངས་བསྒྲགས་བྱས་ཀྱང་། རེས་གཟའ་ཕུར་བུའི་ཉིན་ཡེ་མེན་གྱི་རྒྱལ་སར་དབང་ཆ་རྩིས་སྤྲོད་འཕྲལ་མ་ཉིད་དགོས་པའི་དགོས་འདུན་བཏོན་མཁན་མི་མང་སྟོང་ཚོས་ངོ་རྒོལ་བྱས་འདུག་པ་དང་། ཡང་སྲིད་འཛིན་དེར་རྒྱབ་སྐྱོར་བྱེད་མཁན་ཡང་རྔམ་སྟོན་བྱས་པར་ཐོན་ཡོད་འདུག། དེ་བཞིན་ཨི་ཇིབ་ཀྱི་ཉེ་འཁྲིས་རྒྱལ་ཁབ་ཇོར་ཌན་ནང་ཡང་མི་མང་གི་ངོ་རྒོལ་རྒྱ་ཆེ་བྱུང་ཡོད་འདུག། ཇོར་ཌན་དུ་ངོ་རྒོལ་བ་མི་མང་གིས་རྒྱལ་ཁབ་ཀྱི་འགོ་ཁྲིད་རྒྱལ་པོ་ཨབ་དུ་ལར་ངོ་རྒོལ་བྱས་པ་མིན་ཀྱང་། རྒྱལ་ཁབ་ནང་བཟའ་བཅའ་རིན་གོང་ཆེ་བ་དང་གཞོན་སྐྱེས་ཚོར་འཚོ་ལས་མི་ཐོབ་པ་སོགས་ཀྱི་དཀའ་ངལ་འཕྲད་པའི་རྐྱེན་གྱིས་ལེགས་བཅོས་དགོས་པ་དང་། ཉེ་སྔོན་རྒྱལ་པོ་ཨབ་དུ་ལའི་སྲིད་བློན་གསར་པ་བསྐོ་གཞག་བྱུང་བ་དེ་དོན་སྲིད་གཞུང་འཛིན་མཁན་འོས་བསྡུའི་ཁྲིམས་ལུགས་གསར་པའི་འོག་འོས་བསྡུའི་བརྒྱུད་རིམ་ལས་དགོས་པའི་དགོས་འདུན་བཏོན་ཞིང་ངོ་རྒོལ་བྱུང་གི་ཡོད་འདུག། ཡང་རེས་གཟའ་ཕུར་བུའི་ཉིན་ཊར་ཀི་ཡི་རྒྱལ་ས་ཨང་ཀ་རར་ལས་རྩོལ་བ་དང་སློབ་ཕྲུག་ངོ་རྒོལ་བྱེད་མཁན་དང་ཉེན་རྟོག་སྡེ་པའི་བར་འཁྲུག་འཛིང་བྱུང་ཡོད་འདུག། ཊར་ཀི་རུ་མི་མང་སྟོང་ཚོས་ངོ་རྒོལ་ལ་ཐོན་པ་དེ་ཨི་ཇིབ་དང་དཀྱིལ་ཤར་ཡུལ་གྲུའི་ཁུལ་ལ་བྱུང་བཞིན་པའི་གཞུང་ལ་ངོ་རྒོལ་ལས་འགུལ་དང་འབྲེལ་བ་མེད་པ་དང་། ཊར་ཀི་ཡི་ངོ་རྒོལ་བ་དེ་ཚོ་ལས་རྩོལ་བའི་མཐུན་གྲོགས་ཀྱིས་སྣེ་ཁྲིད་དེ་ལས་རྩོལ་བའི་ཁྲིམས་དོན་འཆར་གཞི་ཞིག་ལ་ངོ་རྒོལ་བྱེད་ཀྱི་ཡོད་པ་རེད། འབར་མའི་གྲོས་ཚོགས་གསར་པས་རེས་གཟའ་ཕུར་བུའི་ཉིན་ཡུལ་དེའི་སྲིད་འཛིན་གསར་པའི་འོས་མི་སུ་འོས་མི་གསུམ་མིང་འདོན་བྱས་ཡོད་པ་དང་། འོས་མི་གསུམ་པོ་དེ་དག་དམག་མིར་རྒྱབ་སྐྱོར་བྱེད་མཁན་ལྡན་པས་འབར་མའི་ནང་མིང་ཙམ་གྱིས་མ་གཏོགས་བསྒྱུར་བཅོས་བཏང་མེད་པའི་མཚོན་རྟགས་ཡིན་པ་དབྱེ་ཞིབ་ཐོན་ཡོད། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་དུ་འདས་པའི་ཟླ་བ་7་རིང་སྲིད་བློན་འདེམས་བསྐོ་མ་བྱུང་བར་རྒྱལ་ཁབ་ལ་སྲིད་བློན་མེད་པར་ལས་དོན་རང་དགར་ལུས་པའི་རྗེས། གཟའ་འཁོར་འདིའི་རེས་གཟའ་ཕུར་བུའི་ཉིན་སྲིད་བློན་འདེམས་བསྐོ་བྱས་འདུག། བལ་ཡུལ་གྱི་གྲོས་ཚོགས་ཀྱིས་མཐའ་གཉིས་སུ་མ་ལྷུང་བའི་དམར་ཤོག་པ་སྐུ་ཞབས་ཇཱལ་ནཱཐ་ཁ་ནཱལ་སྲིད་བློན་ལ་འདེམས་བསྐོ་བྱས་ཡོད་པ་དང་། སྐུ་ཞབས་ཇཱལ་ནཱཐ་ཁ་ནཱལ་ནི་བལ་ཡུལ་གྱི་མར་ཁེ་སི་དང་ལེ་ནིན་ཆིག་སྒྲིལ་དམར་ཤོག་ཚོགས་པའི་སྤྱི་ཁྱབ་ཡིན་པ་རེད། འདི་ལོའི་ཕྱི་ཟླ་དང་པོའི་ནང་འཛམ་གླིང་གི་བཟའ་བཅའི་ཡུལ་ཐང་འདས་པའི་ཟླ་བ་7་ཙམ་རིང་མུ་མཐུད་འཕར་བཞིན་ཡོད་པའི་ཐོག་ཕྱི་ཟླ་དང་པོའི་ནང་འཕར་ཆ་ཆེ་ཤོས་བྱུང་བ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཟས་དང་སོ་ནམ་ལས་དོན་ཚོགས་པས་བརྗོད་ཡོད་འདུག། ཡང་ཨ་རིའི་མཁའ་དབྱིངས་ལས་དོན་ཁང་གིས་བར་སྣང་ནང་ཉི་མའི་ཁྱིམ་རྒྱུད་གསར་པ་ཞིག་རྙེད་པའི་གནས་ཚུལ་སྤེལ་ཡོད་པ་རེད། གནམ་རིག་སྐར་དཔྱད་པས་བར་སྣང་གི་རྒྱང་རིང་ནང་ཉི་མའི་ཁྱིམ་རྒྱུད་གསར་པ་རྙེད་པ་དེའི་ནང་རྒྱུ་སྐར་ཆུང་ངུ་ལྔ་ཡོད་པ་དང་། དེ་དག་གིས་རང་གི་འཁོར་ལམ་གྱི་དཀྱིལ་གྱི་ཉི་མ་ལ་ཧ་ཅང་ཉེ་པོ་འཁོར་ཏེ་ཡོད་པ་འགྲེལ་བརྗོད་བྱས་འདུག། ཉི་མའི་ཁྱིམ་རྒྱུད་གསར་པ་འདིར་ཁེབ་ལར་11་ཞེས་མིང་འདོགས་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་བཅར་འདྲི་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་རྣམས་སྔ་དགོང་གཉིས་དང་ཉིན་གུང་གཉིས་དང་རླུང་འཕྲིན་ལས་རིམ་བརྒྱུད་བྱས་ང་ཚོས་རྒྱང་སྲིང་ཞུ་གི་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ་ང་ཚོའི་དྲ་གནས་www.voatibetan.com ལ་ཕེབས་བྱས་གཟིགས་རྒྱུ་དང་གསན་རྒྱུ་ཡོད།